ཡ་ད་རི་ད་ག་ད་ཆོས་གྲོགས་ཚོ་ལ་ཡ་ཆོས་འབྲེལ་བྱེད་ཡ་རེད། ད་སྔོན་ལ་དེ་ཁྱེད་རང་ཚོ་སྤུ་གུ་ཚོས་རྩོད་པ་རྩོད་བྱས། ང་ཞེ་དྲག་དགའ་པོ་བྱུང་། དུས་རབས་ནས་བྱས་ནས་ཡ་རིགས་ལམ་སྦྱང་ཡ་འདི་བློ་གྲོས་ཀྱི་མིག་ཕྱེ་ཡ་གི་ག་ད་པའི་ལྡེ་མིག་བཟོ་འདྲ་ཅིག་རེད། དཔེ་གལ་ཆེན་པོ་རེད་ད། བྱས་ཙང་ཁྱེད་རང་ཚོ་སྤུ་གུ་ཚོས་ད་རྟགས་གསལ་བཏང་ཡ་དེ་ཡིན་དེ་ཨེ་ནི། ཅིག་ད་འདུག་སེ་ཡ་རྨང་གཞི་རུ་ཡ་བཙུགས་ནས། གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་དེ་རིགས་པའི་ལམ་ནས་ཨེ་ནི་དཔྱད་པ་བྱས་ནས་ཕར་གཏན་ལ་ཕབ་ཡ་ཞིག་མ་གཏོགས་ཨེ་ནི། ཅིག་དཀོན་མཆོག་གིས་གསུངས་པ་རེད་ཟེར་རོ། སངས་རྒྱས་ཀྱིས་གསུངས་པ་རེད་ཟེར་རོ། དེ་ཡིད་ཆེས་བྱས་ནས་འགྲོ་བསྡད་ཡ་ཅིག་མ་རེད། གང་ལྟར་ང་རང་ཚོ་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་སངས་རྒྱས་པའི་ཆོས་འདི་དཔྱད་པ་བྱས་ནས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤུ་གུ་ཚོས་ད་དེ་རིགས་ལམ་རྟགས་གསལ་བཏང་ཡ་དེ་ཡིན་དེ། རེ་ཌིའོ་ ཐོག་མར་རིགས་པའི་སྒོ་འབྱེད་བྱེད་ རེ་ཌིའོ་སི་ཊེ་ཤན་ནས་ཕ་གི་ཡོད་དེ་ཁོང་ཚོར་དེ་སྐད་ཆ་ རེད། ཞེ་དྲག་ཡག་པོ་རེད། ས་ཁྱེད་རང་ཚོ་རྟགས་གསལ་བཏང་མཁན་སྤུ་གུ་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བྱས་ན་ད་རེས་དེ་ད་ཆོས་འབྲེལ་བྱས་ཉི་མ་གསུམ་གྱི་བཟོ་འདྲ་ཅིག་ཉི་མ་དང་པོ་དང་གཉིས་པ་དེ། ཨེ་ནི། ད་དེ་སྤྱོད་འཇུག་ནས་མར་ད་བཤད་པ་ཐོར་ཐོར་བྱས་བྱས་ནས་མར་ཞུ་ཡ་བྱས། དེ་ནས་ཉི་མ་གསུམ་པ་དེ་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡ་བྱས་འདུག་སེ་ཡིན་ད། ད་འདི་བཤད་མ་ཐག་པ་ནང་བཞིན་གྱི་སངས་རྒྱས་པའི་ཆོས་ཟེར་ཡ་དེ་དཔྱད་པ་བྱས་ནས་འགྲོ་ཡ་ཅིག་ད་གང་ལྟར་ང་རང་ཚོས་དེ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བཞིན་པ་འདི་ཡིན་དེ། རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ད་དུས་དེང་སང་ཨེ་ནི་ཅིག་ནུབ་ཕྱོགས་པའི་ག་སོགས་རེད་ད། ཅིག་ཤེས་ཡོན་ཅན་ཚོས་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། དེ་ང་རང་ཚོ་ཕ་མེས་ནས་དཔྱད་པ་བྱེད་ཡ་གི་ང་ཚོ་གོམས་གཤིས་དེ་ཡོད་ཡོད་པ་རེད། ད་དཔེར་ན་ང་ཆ་བཞག་ན། ཅིག་ནུབ་ཕྱོགས་པའི་ཚན་རིག་པ་ད་ག་ནང་བཞིན་གྱི་པའི་ཅིག་ལྟ་གྲུབ་མཁས་པ་རུ་དེ་འདྲའི་མཉམ་དུ་སྐད་ཆ་བཤད་ཡ་ལ་ང་ཞེ་དྲག་དགའ་པོ་ཡོད། ག་རེ་ལབ་ན་ཁོ་ཚོ་ནུབ་ཕྱོགས་པ་ཚོས་ཅིག་གི་དཔྱད་པ་བྱེད་ཡ་དེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་དད་པ་བྱེད་དགོས་མིན་པ་བྱས། ས་ནུབ་ཕྱོགས་རང་ལ་ཡོད་བསྡད་པའི་མི་ཆོས་ལུགས་དེ་ཡིན་དེ་མི་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ད་ལྟ་དཔྱད་པ་བྱེད་ཡ་ཞེ་དྲག་ཡོད་མ་རེད། ཅིག་དཀོན་མཆོག་དགོངས་པ་རེད་ཟེར་ཡ་རོ། ཨེ་ནི་ཨེ་ལྷ་གི་དགོངས་པ་རེད་ཟེར་ཡ་རོ་འདུག་ཟེར་ནས་འགྲོ་བསྡད་ཡ་ཅིག་མ་གཏོགས་དཔྱད་པ་བྱེད་ཡ་ཞེ་དྲག་མི་འདུག་ག་བྱས་ཙང་ཀ་ཅིག་ནུབ་ཕྱོགས་པའི་ཅིག་ཚན་རིག་པ་དང་ཨེ་ནི་མཁས་དབང་དེ་ཚོའི་གྲས་ཀྱིས་ཅིག་གི་དཔྱད་པ་བྱེད་ཡ་དེ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཨེ་ནི་ང་རང་ཚོ་དེ་ཕ་མེས་ནས་མར་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་སྐྱེས་བུ་དམ་པ་འདི་ཡི་འདི་གི་ད་མཁན་ཆེན་ཞི་བ་འཚོ་གཙོ་བོར་གྱུར་པའི་འདི་ཡི་འདི་གི་ཚད་མའི་གཞུང་ལ་སྦྱངས་ནས་རིགས་པས་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་བརྩིས་ཡོད་རེད། ད་དེ་རེད་དེ། བྱས་ཙང་ད་སྤུ་གུ་ཚོས་དེ་རྟགས་གསལ་བཏང་བྱས་དེ་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པ། དཔལ་ལྡན་ཟླ་བ་གྲགས་པ། ཁོང་གིས་ད་བསྟན་བཅོས་དབུ་མ་འཇུག་པ་བརྩམས་ནས། དབུ་མ་འཇུག་པའི་མཆོད་བརྗོད་དེ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤོས་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་ནགས་ལ་སྨིན་པ་ལྟ་བུར་འདོད་ཡོད་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་ཟེར་ནས་ཟླ་བ་གྲགས་པས་དེ་འདྲ་གསུངས་འདུག་ག། འོ་ད་གང་ལྟར་ཅིག་གི་མཆོད་བརྗོད་ཀྱི་ཡུལ་ཅིག་ཨེ་ནི་སངས་རྒྱས་དང་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་འདྲ་ལ་ཡ་དམིགས་སུ་བཀར་ནས་མཆོད་པར་བརྗོད་པ་མ་མཛད་པར། སྙིང་རྗེ་ལ་ཡ་མཆོད་བརྗོད་མཛད་ཡ་དེ་ཞེ་དྲག་གནད་འགག་ཆེན་པོ་རེད། སྙིང་རྗེ་ཟེར་ཡ་དེ་ཆོས་ཉམས་སུ་ལེན་ཡ་ལ་ཡ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཨེ་ནི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་བརྩེ་བ་ཟེར་ཡ་དེ་བསླབ་བྱ་གཙོ་བོ་ཞེས་གསུང་གི་འདུག་ག། དེ་ཡོང་དགོས་ཡ་དེ་ང་རང་ཚོ་ད་མངལ་སྐྱེས་དང་ཨེ་ནི་སྒོང་སྐྱེས་དང་ཨེ་ནི་རྫུས་སྐྱེས་དང་དེ་འདྲ་གི་སྐྱེ་གནས་མི་འདྲ་མི་འདྲ་ཡོད་རེད། ད་རྫུས་སྐྱེས་དེ་མི་ཤེས་ད། གང་ལྟར་མངལ་སྐྱེས་དང་སྒོང་སྐྱེས་གཉིས་པོ་དེ་མ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། མ་ལ་བརྩེ་བ་དེ་མས་བརྩེ་བ་བྱེད་ཡ། ཨེ་ནི་སྤུ་གུ་བུ་ཕྲུག་གི་སྐྱེས་ཙམ་ཉིད་ནས་མའི་བརྩེ་བ་དང་དུ་བླང་ཡ་ཅིག་གི་སྐུ་ཆོས་ཉིད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བརྩེ་བ་སྙིང་རྗེ་ཟེར་ཡ་དེ་ད་གང་ལྟར་ང་ཚོ་མི་ཚེ་འགོ་ཚུགས་ཡ་དེ་བརྩེ་བ་དེ་གི་ཐོག་མ་ཡི་བརྩེ་བས་ང་ཚོ་མི་ཚེ་འཚོ་བ་རེད། བྱས་ཙང་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་རང་ཚོ་མི་ཚེ་ཐོག་མར་འགོ་ཚུགས་ཡ་དེ་མ་ཡི་བརྩེ་བའི་འོག་ནས་ང་ཚོ་མི་ཚེ་འགོ་ཚུགས་པ་རེད། བྱས་ཙང་ད་ང་རང་ཚོ་མི་ཚེ་གང་པོ་བརྩེ་བ་སེམས་པ་བཟང་པོ་བྱེད་ཡ་དེ་ང་རང་ཚོ་བས་གཅིག་གི་མི་ཚེའི་སྙིང་པོ་རེད་དང་། མི་ཚེ་དོན་དང་ལྡན་པ་བྱེད་ཡ། དོན་དང་ལྡན་པ་ཟེར་ཡ་དེ་སེམས་སྐྱིད་པོ་བག་ཕེབས་པོ་ཡོང་ཡ་ལ་ཡ་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཅིག་ཆོས་ལུགས་འདྲ་མི་འདྲ་ཚོས་ཅིག་སོ་སོའི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མས་ཨེ་ནི་ཀ་རུ་ཎ་ཟེར་ཡ་ཀམ་པེ་ཤན་ཟེར་ཡ་དེ་ཚང་མས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ད་དེ་སྙིང་རྗེའི་ཉམས་ལེན་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་བརྩེ་བ་ཟེར་དེ་ང་ཚོ་མི་ཚེ་འགོ་ཚུགས་ཡག་ཁོ་རང་བརྩེ་བའི་ཐོག་ནས། མ་ཡི་བརྩེ་བའི་ཐོག་ནས་ང་ཚོ་མི་ཚེ་འགོ་ཚུགས་ཀྱི་ཡོད་རེད། ཤི་བའི་ཁ་ཐུག་ལ་རང་གི་མཐའ་འཁོར་ལ་ཡ་བརྩེ་སེམས་ཡོད་བསྡད་མཁན་གྱི་གྲོགས་པོ་ཚོས་འདུག་སེ་བསྐོར་བསྡད་པ་ཡིན་ན། ཤི་བའི་ཁ་ཐུག་ལ་ཡིན་ནའི་སེམས་སྐྱིད་པོ་ཡོང་གི་རེད་པ། བྱས་ཙང་ཀ་སེམས་པ་བཟང་པོ་བྱས་ནས་བརྩེ་བ་བྱེད་ཡ་ཟེར་དེ་མི་ཚེ་ཐོག་མཐའ་བར་གསུམ་ལ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཨེ་ནི་གཉིས་ནས་མིའི་སྤྱི་ཚོགས་ཟེར་ཡ་དེ། སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་འདུག་ག། མི་ཟེར་ཡ་དེ་ཁེར་རྐྱང་ཅན་བསྡད་ཐུབ་ཀྱི་མ་རེད་པ། ཁོ་སྤྱི་ཚོགས་ལ་བརྟེན་བསྡད་དགོས་ཀྱི་འདུག་ག། བྱས་ཙང་ཀ་སྤྱི་ཚོགས་ལ་བརྟེན་ནས་བསྡད་དགོས་དུས་ཙང་ནས་སྤྱི་ཚོགས་དེ་ལ་སེམས་པ་བཟང་པོ་བྱས་ཅིག་ཚང་མ་ལོག་ལ་ཡ་འཆམ་པོ་བྱས་བསྡད་པ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད་པ། མིའི་རང་བཞིན་ལྷན་སྐྱེས་རེད་དེ་སྤྱི་ཚོགས་ལ་བརྟེན་བསྡད་པ་ཞིག་རེད་དེ། ཨེ་ནི་ཁོ་སྤྱི་ཚོགས་ལ་དོ་སྣང་མེད་པ་བྱས་སོ་སོ་གཅིག་པོ་གཅིག་བསམ་བློ་བཏང་བསྡད་ན་ཁོ་དངོས་ཡོད་གནས་ཚུལ་ལ་རན་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་བསམ་པ་བཟང་པོ་ཅིག་མི་ཚང་མ་ལོག་ལ་ཡ་འཆམ་པོ་བྱས་བྱས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ལུང་འདི་འདྲ་ཡོང་གི་འདུག་ག། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལུས་པས་ཟེར་གསུང་ཡ་དེ། ང་ཚོ་སེམས་པ་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་། བསྙེན་པར་རྫོགས་པ། ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དུ་བསམ་བཏང་ནས། ཞེས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་ཅིག་བཏང་། ཨེ་ནི་བྱང་ཆུབ་ཟེར་དེའི་སྒང་ནས་སྟོང་ཉིད་ཀྱི་ལྟ་བ་དེའི་བསམ་བློ་ཞིག་བཏང་འདུག་ཟེར་འགྲོ་གི་ཡོད་རེད། དེ་ཉིན་ཞག་ཕྲུགས་གཅིག་དེ་སེམས་ལྷོད་ལྷོད་ཅིག་ཡོང་ཐུབ་ཀྱི་འདུག་ག། ཞེ་པོ་ཅིག་རེད་ཤག། སེམས་སྐྱིད་པོ་བྱུང་ན་གཟུགས་པོ་ཡི་བདེ། ཨེ་ནི་དེ་འདྲ་གི་ཐོག་ནས་དཔེར་ན་ཚེ་སྒྲུབ། ཚེ་སྒྲུབ་བྱས་ནས་དཔེར་ན་སྒྲོལ་དཀར་གྱི་ཚེ་སྒྲུབ་བཟོ་འདྲ་བོ། ཚེ་དཔག་མེད་ཀྱི་ཚེ་སྒྲུབ་ཀྱི་བཟོ་འདྲ་བོ། དེ་འདྲས་ཀྱི་ད་ཚེ་སྒྲུབ་འདྲ་མི་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ནའི་སེམས་ནང་ལོགས་ལ་ཡ་ཅིག་གི་ང་རྒྱལ་དང་ཁོང་ཁྲོ་དང་ཕྲག་དོག་དང་དེ་འདྲས་ཀྱི་འདུག་སེམས་ནང་ལ་བསྡད་པ་ཡིན་ན་ཚེ་སྒྲུབ་ག་ཚོད་བྱས་ནའི་ཕན་ཡ་ཡོད་མ་རེད། དངོས་གནས་དྲང་གནས་ཀྱི་བསམ་པ་བཟང་པོ། ཀུན་ལ་ཕན་སེམས་ཡག་པོ་ཞིག་བསྟན་ཡག་ཅིག་བྱུང་ན་ཚེ་སྒྲུབ་ཀྱི་མཆོག་རེད་ཤག། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཁོ་སྤྱི་ཚོགས་ལ་བརྟེན་བསྡད་ཀྱི་ཡོད་རེད། གང་ལ་བརྟེན་སའི་སྤྱི་ཚོགས་དེ་དངོས་གནས་དྲང་གནས་ཀྱི་བསམ་པ་བཟང་པོ་ཅིག་དང་ཕན་སེམས་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ད་བཤད་མ་ཐག་པ་ནང་བཞིན་གྱི་ང་རང་ཆ་བཞག་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། དེས་སེམས་ལྷོད་ལྷོད་ཆགས་ཀྱི་འདུག་ག། ཅིག་སོ་སོར་གནོད་པ་སྐྱེལ་མཁན་གྱི་དེ་འདྲས་ཀྱི་ད་དགྲ་བོ་ཟེར་དགོས་རེད་པས། ད་དེ་གི་དེ་བཤེས་གཉེན་ལ་བརྟེན་ནས་རང་ལ་གནོད་པ་བྱེད་མཁན་དེ་ཡི་དེ་ལྷག་པར་དུ་ཡ་བརྩེ་སེམས་སྒོམ་ཡག་རེད་དང་ཨེ་ནི་བྱས་ནས་དཔེར་ན་ང་ཆ་བཞག་ན་ཅིག་བོད་ནང་ལ་དཀའ་ངལ་ཞེ་དྲག་ཡོད་རེད། རྒྱ་མི་གུང་ཁྲན་གྱིས་ཅིག་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། རེད་དེ་ཡིན་དེ་བསམ་པ་ཐག་པ་ནས་བརྩེ་བའི་སེམས་ཅིག་ཕན་བཏགས་ཡག་ཅིག་ཐུབ་ན་བསམ་པ་མ་གཏོགས་ཅིག་དེ་ཁོང་ཁྲོ་ཟ་ཡག་བཟོ་འདྲ་ཅིག་དེ་ལ་ཡ་ཅིག་ང་རྒྱལ་ཕྲག་དོག་གི་སེམས་ཡག་དེ་ཕལ་ཆེར་ཡོང་གི་མི་འདུག་ས། འདིའི་འབྲས་བུ་ལ་ཅིག་ང་རང་སེམས་པ་བཟང་། སེམས་སྐྱིད་པ། ཅིག་ག་ལེ་ག་ལེ་ལ་ཡ་སོ་སོ་ངོས་ནས་བསམ་པ་རྣམ་དག་བྱས་ནས་འདུག་སེ་བསྡད་བསྡད་དུས་རྒྱ་རིགས་ནང་ལ་ཡིན་ནའི་མང་པོ་ཅིག་གིས་དགའ་པོ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཅིག་མིས་ཚུར་གནོད་པ་རུ་བྱས་ནས་ཅིག་བསྡད་པ་དེ་གནོད་ལན་གནོད་པས་འཇལ་ནས་ཕྱིན་པ་ཡིན་ན་ད་གང་ལྟར་ཡིན་ནའི་དཀའ་ངལ་རྫོགས་ཡ་ཡོད་མ་རེད། སེམས་པ་བཟང་པོ་བྱེད་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ང་རང་ཚོ་མི་གཅིག་ཡིན་ཕྱིན་ཆད་ལ་ཡ་ཁོ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད། ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་ཡ་སོ་སོ་གཅིག་སེམས་པ་བཟང་པོ་བྱས་ནས་ཚང་མ་ལོགས་ལ་ཡ་མཐུན་པོ་དང་ཀུན་ཚོགས་མི་སྤྱི་ཚོགས་ག་སོར་ད་སོ་སོའི་བོད་ཀྱི་ཁྱིམ་མཚེས་ཚང་མ་ལོགས་གྲོགས་པོ་བྱས་ནས་བཟོ་ཐུབ་ན་སོ་སོའི་མི་ཚེ་སྐྱིད་པ་ཡོང་གི་རེད་པ། སོ་སོ་གང་དུ་གནས་ས་གང་ལ་བརྟེན་ནས་འཚོ་དགོས་ཡག་གི་སྤྱི་ཚོགས་དེ་ལ་ཡ་སོ་སོ་ང་རྒྱལ་དང་ཕྲག་དོག་དང་ཅིག་དེ་འདྲ་གི་ཐོག་ནས་སྤྱི་ཚོགས་ནང་ལ་དཔེ་སོ་སོ་སྤྱི་ཚོགས་དེ་ཡི་དེ་ཅིག་དགྲ་བོའི་བཟོ་འདྲ་ཅིག་མཐོང་བསྡད་པ་ཡིན་ན་སོ་སོ་སྐྱིད་པོ་ཡང་ཁྱོན་ནས་ཡོད་མ་རེད། བྱས་ཙང་ཚང་མ་ལོ་སེམས་ཅན་ཚང་མ་ལོ་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་སེམས་ཅན་བྱེ་བྲག་ཏུ་སོ་སོ་གང་དུ་ཡོད་སའི་ཁྱིམ་མཚེས་ཚོ་ཨེ་ནི་ཅིག་བརྩེ་བའི་འདུ་ཤེས་བྱས་ནས་གྲོགས་པོའི་འདུ་ཤེས་བྱས་ནས་འདུག་ང་ཚོ་བསྡད་ཐུབ་ན་སྤྱི་ཚོགས་ཁོ་སྐྱིད་པ་ཡོང་གི་རེད། ང་ཚོ་ཚང་མ་ལོག་ཁ་ལ་ཡ་འཛམ་གླིང་ཞི་བདེ་ཞི་བདེ་ཟེར་གྱི་ཡོད་རེད། འཛམ་གླིང་ཞི་བདེའི་རྩ་བ་རུ་དེ་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱེད་ཡ་དེ་བྱུང་ན་དངོས་གནས་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་ཞི་བདེ་ཡོང་གི་རེད་བ། གཞན་སེམས་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་འཇིགས་སྣང་ཟེར་དེ་འདྲ་ཡོད་དུས་ཨ་ནི་གོ་མཚོན་ལ་ཡ་དང་དོད་བྱས། འཛམ་བུ་གླིང་འདི་སྒང་ལ་ད་ཁྱོན་ནས་པའི་འགྲོ་སོང་ཚད་མེད་པ་ཅིག་བཏང་ནས་གོ་ལག་བཟོ་ཡག་ཞེ་པོ་བྱུང་གི་འདུག་བ། དེ་གི་དེ་ཚང་མ་ལོ་བསམ་བློའི་ནང་ལ་ཡ་ཅིག་ཀུན་ལ་ཕན་སེམས་ཀྱི་བརྩེ་སེམས་བྱས་ན་དེ་དེ་ཡོང་གི་མ་རེད། ད་གང་ལྟར་སེམས་ནང་ལོགས་ལ་རང་གཅེས་འཛིན་དམ་པོ་ཞེ་པོ་ཅིག་བསྡད་ཡོང་དུས་ཨེ་ནི། གཡས་ཕྱོགས་ལ་བལྟས་ནས་ཨོ་འདིས་ང་གནོད་པ་སྐྱེལ་མི་ཡོང་ངས། གཡོན་ཕྱོགས་ལ་བལྟས་ནས་འདིས་ང་གནོད་པ་སྐྱེལ་མི་ཡོང་ངས་བསམ་པའི་ཐོག་ནས་ཨེ་ནི་གོ་མཚོན་གྲ་སྒྲིག་བྱེད་ཡ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། ང་ཚོ་དུས་རབས་21་པ་འདི་གི་ད་དཔེ་ལོ་བཅུ་ཕྲག་མང་པོའི་རིང་ལ་དཔེ་གོ་མཚོན་ལ་དང་དོད་བྱས་ནས་འགྲོ་བསྡད་ཡ་ཅིག་གི། ཨ་ནི་ཁ་ནས་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད་དེ། ཨ་ནི་སེམས་ཀྱི་ནང་ནས་ཞི་བདེ་བཟོ་མ་ཐུབ་ན་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད་པ། ང་ཡ། མངའ་རིས་ཁམ་བུ། ང་ཆུང་ཆུང་སྒང་ལ་ནོར་བུ་གླིང་ག་མངའ་རིས་ཁམ་སྡོང་ག་རུ་ཡོད་རེད། མངའ་རིས་ཁམ་བུ་དེ་གི་ཁམ་སྡོང་། ཨོ་དེ་ཨེ་ནི་མངའ་རིས་ཁམ་བུ་ཅིག་ག་སོ་རེད། དབྱར་ཁ་མངའ་རིས་ཁམ་བུ་སྨིན་ཡོང་དུས་ཙ་ནས་ངས་དེ་རྟག་པར་ཁམ་སྡོང་གི་འཁྲིས་དེ་ནས་ཨེ་ནི་ཁམ་བུ་ཡར་བཀོག་བྱས། ཨེ་ནི་མངའ་རིས་ཁམ་བུ་ཆུང་ཆུང་སྒང་ནས་ང་ཟ་གི་ཡོད། ས་ད་ལོ་རྒན་87་ནས་སླེབས་བསྡད་ཡོད་རེད། སོ་ནི་ཡག་པོ་ཞེ་དྲག་ཡོད། བོད་ལ་ཡ་ཨེ་ནི་སྤུ་གུ་ཆུང་ཆུང་སོ་དང་པོ་མ་བརྗེས་པའི་ཁ་ཐུག་ལ་ཡ་ཨེ་ནི་རྟ་སོ་མ་སྐྱེ་བོང་སོ་མ་སྐྱེ་གཡང་དཀར་ལུ་གུའི་སོ་ཡོང་ཤོག་ཟེར་ནས་ཟེར་ཡ་ཅིག་ཡོད་རེད། བྱས་ཙང་ང་ཡི་ཕལ་ཆེར་རྟ་སོ་མེད་བོང་སོ་མེད་གཡང་དཀར་ལུ་གུའི་སོ། ད་སེམས་བཟང་པོ་བྱེད་ཡ་ཟེར་དེ་ཁོ་བདེ་སྐྱིད་ཀྱི་རྩ་བ་ཆགས་ཡོང་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག། ཨེ་ནི། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་འདི་སེམས་པ་བཟང་པོ་བྱེད་ཡ་འདི་རྒྱུ་མཚན་གྱི་ཐོག་ནས་སེམས་པ་བཟང་པོ་བཟོ་ཡ་ཅིག་ཁོང་ཁྲོ་མ་བྱས་པར་བཟོད་པ་སྒོམ་ན་དཀོན་མཆོག་དགྱེས་པོ་ཡོང་གི་རེད་ཟེར་ཡ་དེ་འདྲ་མིན་པ་བྱས། ཁོ་གང་ལྟར་ཅིག་བསམ་བློ་བཏང་ནས་ད་ཅིག་ཨ་ནི་གནོད་བྱེད་ཀྱི་དགྲ་བོ་དེ་པའི་བརྩེ་སེམས་བརྩེ་བ་བྱེད་ཡག་གི་ཡུལ་མཆོག་ཏུ་བལྟས་ནས་དེ་འདྲའི་ཅིག་གི་བློ་ལ་གོམས་པ་ཡིན་ན་པའི་སྣང་སྲིད་གཉེན་ལ་ཤར་ཐུབ་ཡག་ཅིག་ཡོང་གི་རེད་བ། དེ་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་སེམས་ཉམས་ལེན་རྟག་པར་བྱེད་ཀྱི་ཡོད་རེད། དེའི་བདག་གཞན་མཉམ་བརྗེའི་བློ་དེ་གཙོ་བོ་བསམ་བློ་བཏང་གི་ཡོད་ས། དེ་འདྲ་ཡིན་དུས་ཙང་ནས་སྣང་སྲིད་གཉེན་ལ་ཤར་ཐུབ་ཡག་ཅིག་ཡོང་གི་འདུག་ག། དེའི་དེ་དཔེ་ཆ་ནང་ལ་བཤད་པ་གཅིག་པོ་མ་རེད། སོ་སོ་བསམ་བློ་བཏང་འདུག་བྱས་ཡོང་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སྣང་སྲིད་གཉེན་ལ་ཤར་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། ཨེ་ནི། ད་ལྷག་པར་དུ་ཡ་ལ་དྭགས་ས་ཁུལ་འདི་ཡི་འདི་བོད་དང་ས་འབྲེལ་ཆགས་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་སེམས་པ་བཟང་པོ་བྱེད་ཡ་ཅིག་གི་བྱུང་རོགས་བྱས་ན། དེ་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཏན་ཏན་ཕན་གྱི་རེད། ང་དེ་བོད་རྒྱ་ཆེའི་མི་མང་གིས་རེ་བ་རྒྱབ་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་བོད་རྒྱ་ཆེའི་མི་མང་དེ་ཡིན་དེ་དྲག་པོའི་ཐོག་ནས་འཛིང་དགོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མ་རེད། སེམས་པ་བཟང་པོ་བྱས། རེད་དང་། སེམས་པ་བཟང་པོ་དེ་གདིང་དེ་སེམས་ལ་སྙིང་སྟོབས་ཡོད་རེད། བྱས་ཙང་ཀ་ང་ཚོ་དཀའ་ངལ་ག་ཚད་ཡོད་ནའི་འོ་དེ་འདྲའི་གི་སེམས་པ་བཟང་པོ་དང་འབྲེལ་བའི་སྙིང་སྟོབས་དེ་འདུག་བསྡད་ཐུབ་ན་ཁོ་འགྱུར་བ་ཏན་ཏན་འགྲོ་གི་རེད། དཔེར་ན་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ། པའི་གུང་ཁྲན་རིང་ལུགས་ཀྱི་གཅིག་སྡུད་ཟེར་ཡ་དེ་ད་དུས་ཚོད་ཡོལ་ཚར་རེད། མོ་སི་ཁོ་ནས་སི་ཏཱ་ལིན་གྱི་སྐབས་ནས་བཟུང་ཞིག་གི་དེ་ག་ལེ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་ཚར་རེད། ད་འཛམ་བུ་གླིང་འདི་ཤར་ནུབ་ལྷོ་བྱང་ག་བ་ལ་ཡིན་ནའི་དམངས་གཙོ་དམངས་གཙོ་ཟེར་ཡ་ཅིག་ད་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དམངས་གཙོ་ཟེར་ཡ་དེ་དོན་དམ་གྱི་ཡག་པོ་བྱུང་བ་ལ་སེམས་པ་བཟང་པོ་བྱེད་དགོས་རེད། མི་ཀུན་ལ་ཡ་ཕན་སེམས་བྱེད། རེད་དང་། གཅིག་གི་བརྣག་སེམས་གནོད་སེམས། རེ་དོགས་ཀྱི་དཔེ་གོང་བུ་བྱས་ནས་མ་བསྡད་པར་ཀུན་ལ་བརྩེ་སེམས་བྱས་ནས་བསྡད་པ་ཡིན་ན། དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་འདུག་སེ་ཡོང་གི་རེད་བ། བྱས་ཙང་ཀ་ འཛམ་བུ་གླིང་མི་ད་དུང་ཕྱུར་70་ཙམ་ཡོད་རེད། དུང་ཕྱུར་7། ཨོ། བྱས་ནས་འོ་ད་དེ་དུང་ཕྱུར་7་དེ་གི་གང་ལྟར་ང་རང་གཅིག་གིས་གཅིག་ལ་བརྩེ་སེམས་བྱས་ནས་འདུག་སེ་ཡོད་པ་ཡིན་ན། དངོས་གནས་དྲང་གནས་འཛམ་བུ་གླིང་འདི་ཞི་བདེའི་འཛམ་བུ་གླིང་ཅིག་བཟོ་ཐུབ་ཀྱི་རེད། གཅིག་གིས་གཅིག་ལ་དོགས་པ་བྱས། ཕྲག་དོག་བྱས། ཨ་ནི་གོ་མཚོན་ལ་དང་དོད་བྱས་ནས་བསྡད་པ་ཡིན་ན། འཛམ་གླིང་ཞི་བདེ་ཟེར་ཡ་དེ་ཁ་ཙམ་ཚིག་ཙམ་རེད་མ་གཏོགས་ཡོང་ཡ་ཡོད་མ་རེད། ང་ད་བོད་མིའི་འགོ་ཁྲིད་ཡིན་པ་ཅིག་གི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་བོད་རྒྱ་ཆེ་མི་མང་འདི་གིས་ང་བློ་གཏད་ཀྱི་ཡོད་རེད། རྦད་དེ་ཞེ་པོ་ཅིག་གིས་ད་ཡིད་ཆེས་དང་བློས་འགེལ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་འདི་ནུབ་ལ་དྭགས་ནས་ཤར་མོན་བར་དུ་ང་རང་ཚོ་ས་ཁུལ་འདི་གི་ཅིག་སེམས་ལ་ཡ་བྱམས་བརྩེ་རེད་དང་། ཨ་ནི་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཡག་པོ་ཅིག་ཟིན་ཐུབ་ན། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་གི་ཁྱད་པར་འདུག་ང་བཅོམ་ལྡན་འདས་ཀྱི་ཆོས་གོས་སྣམ་སྦྱར་གོན་བསྡད་མཁན་ཅིག་གིས་རྒྱབ་དགོས་རེད་འཛིང་དགོས་རེད་ཟེར་བྱས་ངས་ནམ་ཡང་ཟེར་གི་མ་རེད། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཨེ་ནི་ད་གིན་ཞིག་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ནང་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཡ། ཅེས་ང་རང་ཚོ་བོད་ཀྱི་བདེན་དོན་ཆ་བཞག་ན་ཡང་མཐའ་གཅིག་ཏུ་བརྩེ་བས་ཀུན་ནས་བསླངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་བོད་ཀྱི་ཐོབ་ཐང་དེ་འདུག་གསོས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་མཐའ་གསལ་ཡ་ཅིག་གི་གཞན་ངར་པོ་བྱས་ཅིག་འཛིང་དགོས་རེད་ཅིག་བྱས་ཟེར་ལབ་པ་ཡིན་ན་ཡོང་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས། འཛམ་གླིང་ཞི་བདེ་ད་ཆ་ཤས་རུ་གཅིག་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན། མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོས་ད་བདེན་མཐའ་གསལ་ཡ་གཅིག་གི་ང་ཚོ་པའི་སེམས་ཐག་བཅད་ནས་འབད་རྩོལ་བྱེད་དགོས་རེད་ལ། དེ་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ང་ཚོས་དེ་དབྱིན་ཇིའི་ཡི་གེ་ནང་ལ་ཅིག་གི་ཚན་རིག་ཀུན་བཏུས་ཟེར་ཡ་རེད་པ། ལྟ་གྲུབ་ཀུན་བཏུས་ཟེར་ཡ་རེད་པ། དེ་འདྲའི་ང་ཚོ་བོད་ཡིག་ནང་ལ་བསྒྲིགས། དེ་ཨེ་ནི་དབྱིན་ཇིའི་སྐད་ལ་བསྒྱུར། རྒྱ་སྐད་ལ་བསྒྱུར་ཡོད་རེད། འོ་དེབ་དེ་ཚོ་ཕར་རྒྱ་ནག་གི་ཤེས་ཡོན་ཅན་དེ་འདྲས་ཀྱི་ལག་པར་ཐེབས་ནས་ཡོང་དུས་ཙང་ནས་ཁོ་ཚོ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་རེད་ཤག་འཚེ་བ་མེད་པའི་ཞི་བདེའི་ཆོས་བརྒྱུད་ངོ་མ་རེད་ཟེར་ནས་དགའ་པོ་བྱེད་ཀྱི་འདུག་ག་བྱས་ཙང་ང་ཚོ་བདེན་པ་ཟེར་ཡ་དེ་དངོས་གནས་བརྩེ་བའི་བསམ་པ་དང་རྣམ་དཔྱོད་དང་ལྡན་པའི་ཐོག་ནས་ཨེ་ནི་བདེན་པ་བདེན་ཐོག་ལ་འཁྱོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་མ་གཏོགས་དཀའ་ངལ་འཕྲད་པ་རྒྱུ་མཚན་དུ་བྱས་ཏེ་གཅིག་འཛིང་དགོས་རེད། ཨེ་ནི་དྲག་ཤུགས་བེད་སྤྱོད་བྱེད་དགོས་ཟེར་ལབ་ན་མིག་རྒྱང་ཐུང་ཐུང་རེད། རེད་དང་ཀོ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་དངོས་གནས་དྲང་གནས་འཚེ་བ་མེད་པའི་ད་ལམ་ལ་བརྟེན་ནས་འགྲོ་བསྡད་ཡ་དེ་གི་འོ་ད་གང་ལྟར་བོད་ཀྱི་བདེན་མཐའ་གསལ་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དུས་བོད་ཀྱི་རིག་གཞུང་གཅིག་གྱུར་རེད། དེ་ཁྱེད་རང་ཚོ་ཚང་མ་ལ་སེམས་ལ་ངེས་པ་བྱས། ཨ་ནི་ང་རང་ཚོ་དེ་ཡིན་དེ་གི་ཁོ་འཚེ་བ་མེད་པའི་ལམ་ལ་བརྟེན་ནས་དངོས་གནས་རྒྱུ་མཚན་ལྡན་པའི་ཐོག་ནས་འགྲོ་ཡག་ཅིག་འདུག་བྱས་པ་ཡིན་ན་འཛམ་གླིང་ཞི་བདེ་ལ་ང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ཀྱི་མཁས་པ་དེ་འདྲའི་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་བྱེད་ཀྱི་འདུག་ག་ཅིག་འཚེ་བ་མེད་པ་ཟེར་ཡ་དེ་དགའ་པོ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་བཤད་ཡོང་དུས་ཙང་ནས་ང་རང་ཚོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་གི་སེམས་ཁམས་རིག་པའི་སྐོར་ལ་ད་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ནུབ་ཕྱོགས་པའི་ཅིག་སེམས་ཁམས་རིག་པའི་མཁས་པ་དེ་འདྲས་ ཚན་རིག་པ་དེ་འདྲས་ཆོས་སྐད་ཆ་ཁྱོན་ནས་མ་རེད། ཁོ་གང་ལྟར་སེམས་ཁམས་རིག་པའི་ཅིག་རྣམ་གཞག་དོ་སྣང་ཡོད་མཁན་དེ་འདྲ་མང་པོ་ང་དེ་ཚ་ཐེངས་མ་མང་པོ་ཐུག་གི་ཡོད་རེད། དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། ངས་དེ་ཆོས་ལུགས་སྤེལ་བའི་སྐད་ཆ་གང་ཡང་མ་རེད། ག་ད་ང་ཚོ་སྤྱིར་བཏང་གི་ཤེས་ཡོན་ཅིག་གི་སེམས་ཁམས་རིག་པ་ཟེར་དེ་ག་འདྲ་ག་འདྲ་ཡིན་མིན། ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད། གང་ལྟར་དེ་ཡིན་དེ་ཤེས་ཡོན་གྱི་འདུ་ཤེས་བྱས་ནས་ངས་འདི་བགྲོ་གླེང་བྱེད་ཀྱི་ཡོད་རེད། ཆོས་སྤེལ་ཡག་སྐད་ཆ་གང་ཡང་མ་རེད། སང་དགའ་མོས་བྱེད་མཁན་མང་པོ་འདུག་ག། ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨེ་ད་མ་གཞི་ལོ་རྒྱུས་རྙིང་པ་ཅིག་བཤད་ཀྱི་བསྡད་ནས་དགོས་པ་ཆེ་ཟེར་གྱི་མེད་པའི་བཟོ་འདྲ་ཅིག་རེད་དེ། ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཨེ་ནི་རྒྱ་བཟའ་དང་འཁྲུངས་ས་བསྐྱོན། ལྷ་སའི་ཇོ་བོ་དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་བྱས། པའི་དམིགས་བསལ་གྱི་འབྲེལ་བ་ཡོད་རེད། ཡོད་རེད་དེ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོས་ང་རང་ཚོ་རང་ཉིད་ཀྱི་བོད་ཡིག་ཅིག་དགོས་ཀྱི་འདུག་གསུངས་ནས་འདུག་ཟེར། ད་བོད་ཡིག་ད་རྒྱ་གར་གྱི་ཡི་གེ་གཅིག་ལ་ཡ་ག་ད་དེ་བ་ནཱ་ག་རི་ས་གཅིག་ས་དེའི་ཡི་གེ་ལ་དཔེ་བལྟས་ནས་དབྱངས་དང་གསལ་བྱེད་ཡོད་བསྡད་པའི་བོད་ཡིག་དེ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ད་དེ་བོད་ཡིག་དེ་བཟོས་པ་རེད། ཨ་ནི་གཞུག་གུ་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་དེ་དུས་མཁས་པའི་གཙུག་རྒྱན་གྲས་རེད། ཨ་ནི་ཁོང་བོད་ལ་ཡ་གདན་ཞུ་གནང་། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ནཱ་ལེནྡྲ་ནས་ད་མཁས་པ་གཅིག་བོད་ལ་ཡ་གདན་ཞུ་གནང་ནས། ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་བྱས། ཁྱེད་རང་ཚོ་བོད་ཡིག་འདུག། བྱས་ཙང་ཁོ་ད་ལེགས་སྦྱར་བསླབ་ཡག་དང་གཅིག་པཱ་ལི་བསླབ་ཡག་དེ་འདྲའི་དགོས་མ་རེད། ད་བསྟན་བཅོས་བསྒྱུར་དགོས་རེད་ཟེར་ནས་གསུངས་ནས། ཨ་ནི་མཁན་ཆེན་ཞི་བ་འཚོ་རང་གིས་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཟེར་མཁན་བྱུང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་སྦྱང་ཡག་དེ་འདྲ་གནང་བ་རེད་ཟེར་ཅིག་གོ་ཡག་འདུག། བྱས་ནས་ད་གང་ལྟར་བོད་ཡིག་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་དྲིན་ལ་བརྟེན་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ང་རང་ཚོ་བོད་ཡིག་ཅིག་ཕ་གིར་ཡོད་པ་ཡིན་དུས་ཙང་ནས། ཨེ་ནི་རྒྱ་གར་གྱི་བསྟན་བཅོས་ཚུར་བསྒྱུར་ཡག་འགོ་ཚུགས་ནས། ད་དེ་རིང་ཁ་སང་ང་རང་ཚང་མ་ལོག་ཤེས་གསལ་རེད། བཀའ་འགྱུར་བསྟན་འགྱུར་ལབ་ནས་པོ་ཏི་300སྐོར་ཅིག་ང་ཚོ་ཡོད་རེད་བ། དེ་སོ་སོའི་ཡི་གེ་ནང་ལོགས་ལ་ཆ་ཚང་ཡོད་བསྡད་པ་ཅིག་གིས། ལེགས་སྦྱར་སྐད་བསླབ་དགོས་ཡོད་མ་རེད། པཱ་ལི་བསླབ་དགོས་ཡོད་མ་རེད། ང་རང་ཚོའི་བོད་ཡིག་ནང་ལོགས་ལ་དེ་དེ་ཆ་ཚང་ཅིག་གཙོ་ཆེ་དེ་དེ་ཆ་ཚང་ཡོད་བསྡད་པ་ཅིག་གིས་ཆགས་བསྡད་འདུག་བ། ཨ་ནི་དཔལ་ནཱ་ལེནྡྲའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་མཁས་པའི་དབང་པོ་འདི་གྱད་འདི་གིས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་གསུངས་བཞག་པའི་དཔེ་ཆ་མང་པོ་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་རེད་བ། ས་སྐད་ཡིག་གཞན་ལ་བརྟེན་མ་དགོས་ཅིག་གིས། སོ་སོ་བོད་ཡིག་རང་གི་ནང་ལོགས་ལ་འདི་གྱད་འདི་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བ་ཚད་མ་རིག་པ་དེ་ཚོའི་གྲས་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་སྤུས་དག་པོ་འདུག་ག། ང་རང་ཚོ་བོད་ལ་ཡ་འདི་གྱད་འདི་གི་སློབ་སྦྱོང་བྱེད་སྟངས་འདི་གྱད་འདི་ཐོག་མར་ཁ་དོག་དཀར་དམར་བསྡུས་གྲྭ་ནས་བྱས་ནས་འདུག་སེ་ཡར་ཁྲིད་ནས། དེ་ནས་བློ་རིག་རྟགས་རིགས་འདུག་སེ་ཡར་ཁྲིད་བྱས་ནས། ཨེ་ནི་ཕར་ཕྱིན་དབུ་མ། ཨེ་ནི་མཛོད་མདོ། འདི་གྱད་འདི་ཞེ་པོ་ཅིག་སྤུས་དག་པོ་འདུག་ག། ང་ཡི་འདི་གྱད་འདི་སློབ་སྦྱོང་འདུག་སེ་བྱས་ནས་ཡོང་བ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་སོ་སོ་ཉམས་མྱོང་གི་ཐོག་ནས། ཨོ་ང་ཚོ་སློབ་སྦྱོང་བྱེད་བཞག་པ་འདི་གྱད་འདི་གིས་དཔེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་འདུག་བསམ་པ་ཅིག་དྲན་ཡག་འདུག་ག། བྱས་ནས་ད་ངས་ཞུ་ཡག་འདི། མཁན་ཆེན་ཞི་བ་འཚོས་ཨ་ནི་གཞུག་གུ་ད་མྱ་ངན་ལས་འདའ་ཁ་ལ་མོ་ལ་ཡ་ཨ་ནི་ག་རེ་ཟེར་དེ་རྒྱ་གར་མཁས་པ་ཞིག་ཡོད་པ། ཀ་མ་ལ་ཤཱི་ལ། ཡང་ངས་མིང་དེ་དྲན་མ་སོང་། ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ། ཨོ། ཨེ་ནི་མཁན་ཆེན་ཞི་བ་འཚོས་ད་ངའི་དགེ་ཕྲུག་ཨེ་ནི་ཀ་མ་ལ་ཤཱི་ལ་ཡོད་རེད། ཨེ་ནི་ཁྱེད་རང་ཚོ་བོད་ལ་ཡ་རིམ་པས་ཀྱི་ཡང་ ཅིག་གི་བསྟན་པ་ལ་ཡ་ཏོག་ཙམ་ཅིག་ག་ཟེར་དགོས་རེད། བོད་ཀྱི་གསལ་པོ་མེད་མཁན་བཟོ་འདྲ་དེ་འདྲ་འདྲ་ཆགས་པ་ཡིན་ན། ཨེ་ནི་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་ཨེ་ནི་ཀ་མ་ལ་ཤཱི་ལ་ལྷ་སར་ཕེབས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུས་འདིར་བཞུགས། ཨེ་ནི་ཞོགས་གཅིག་ལ་ཡ་སློབ་དཔོན་ཀ་མ་ལ་ཤཱི་ལ་བྱས། ཨེ་ནི་ཁོང་གི་དགེ་ཕྲུག་དེ་འདྲ་ཁ་ཤས་ཤིག་བྱས། ཞོགས་གཅིག་ལ་ཡ་རྒྱ་ཡི་མཁན་པོ་ཚོ་སྒོམ་ཆེན་པ། རྒྱ་མིའི་སྒོམ་ཆེན་པ་ཞིག་རེད་འདུག་ག་ཨེ་ནི་སྒོམ་ཆེན་པ་ཚོ་དེར་བཞུགས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུས་འདིར་བཞུགས་བྱས། ཨེ་ནི་བགྲོ་གླེང་གནང་ནས། སློབ་དཔོན་ཀ་མ་ལ་ཤཱི་ལས་ཅིག་གིས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཚོའི་སྐོར་ལ་རིགས་པའི་ལམ་གྱི་ཐོག་ནས་མར་འདུག་སེ་འགྲེལ་བཤད་བསྐྱོན། རྒྱ་ཡི་མཁན་པོ་ཚོ་ཨེ་ནི་སྒོམ་ཆེན་སྒོམ་རྒྱབ་བསྡད་པ་མ་གཏོགས་དེ་འདྲ་བཤད་མེད་པ་བྱས། དེ་འདྲ་ཡིན་དུས་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་ཡི་མཁན་པོ་ཚོ་ཐུགས་རྗེ་ཆེ། ཨེ་ད་goodbye ཟེར་གསུངས་པ་རེད། ཨེ་ནི་ཁོང་ཚོ་རྒྱ་ཡི་མཁན་པོ་སྒོམ་རྐྱང་རྐྱང་རྒྱབ་བསྡད་མཁན་དེ་གྱད་དེ་ཨེ་ནི་རྒྱ་ནག་ལ་མར་ལོག་ཐལ་བ་རེད། བོད་ལ་ཡ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་མཁན་ཆེན་ཞི་བ་འཚོའི་ལམ་འདི་བསྟན་ནས། ཨེ་ནི་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བའི་ལམ་ཆ་ཚང་བ་ཅིག་གི་གཞུང་ཆེན་མོ་དེ་གྱད་དེ་ཚད་མ་རིག་པའི་ཐོག་ནས་ཨེ་ནི་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་གི་ཨེ་ནི་ལུགས་སྲོལ་གཙང་མ་ཅིག་ཨེ་ནི་ཆགས་པ་རེད། ས་དེ་རིང་ཁ་སང་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཅིག་འཛམ་བུ་གླིང་གི་ནང་ངས་ནང་པ་མང་པོ་ཐུག་གི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། ཕལ་ཆེར་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་བསྡུས་གྲྭ་བསླབ། ཁ་དོག་དཀར་དམར་ནས་ཡར་བྱས་ཨེ་ནི་བློ་རིག་རྟགས་རིགས་བསླབ། ཨེ་ནི་གཏན་ཚིགས་རིག་པ་ཏོག་ཙམ་བསླབ་བྱས་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་དེ་མཁས་དབང་མང་པོ་ཐུག་དུས་ཙང་ནས་ང་རང་ཁ་བདེ་ཤོས་ཆགས་ཤག་བྱས་ཙང་དེ་གྱད་དེ་ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་སྤྲོད་སྟངས་དེ་ཞེ་པོ་ཅིག་གི་དཔེ་ཞིབ་ཚགས་པོ། ཨེ་ནི་སྤུས་དག་པོ་ཞེ་པོ་ཅིག་རེད་འདུག་ག་ཨེ་ནི་རིགས་པའི་ལམ་ནས་དཔྱད་ཡོང་དུས་ཙང་ནས་དཔེར་ན་ང་རང་ཚོ་ནམ་རྒྱུན་ད་ང་ཚང་མ་ལོ་ག་མཁྱེན་གསལ་རེད། ཨེ་ནི་ཅིག་གི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ་ཨེ་ནི་ཤིན་ཏུ་ལྐོག་གྱུར་གྱི་བཟོ་འདྲ་ཅིག་མཁྲེགས་པོ་དེ་འདྲ་ཐུག་པའི་ཁ་ཐུག་ལ་ཨེ་ནི་བཅོམ་ལྡན་འདས་ཀྱི་ལུང་དེ་འདྲ་དྲང་གི་རེད་པ་ད། ལུང་དྲངས་པའི་ཁ་ཐུག་ལ་ང་ཚོ་གུས་ཞབས་ཞེ་དྲག་བྱས་བྱས་ཞྭ་མོ་དེ་མར་ཕུད་འདུག་ཅེས་ལུང་དེ་ཉན། ལུང་དེ་ཉན་ཚར་རེ་གཞུག་གུ་དེ་ཡང་ཁྱབ་པ་མ་བྱུང་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ་འདི་ཁས་ལེན་གྱི་མེད་ཟེར་ནས་ཁྱབ་པ་མ་བྱུང་ཟེར་ནས་ང་ཚོ་ལུང་དོན་བཞག་གི་རེད་པ། དེ་ཚོ་ཞེ་དྲག་ཡག་པོ་རེད་ཤག་དངོས་གནས་དྲང་གནས་ཀྱི་ད་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་དེ་ཧ་ལས་པ་རེད་ཤག་བྱས་ཙང་དེ་གྱད་དེ་ད་ང་རང་རང་དངོས་སུ་ད་མིག་གིས་མཐོང་ནས་མིག་མཐོང་ལག་ཟིན་རེད། ངས་ཆུང་ཆུང་སྒང་ནས་བསྡུས་གྲྭ་བལྟས། ཨེ་ནི་བློ་རྟགས་ད་གིན་ལབ་པ་ནང་བཞིན་རེད། བློ་རིག་དང་རྟགས་རིགས། ཨོ། ཨེ་ནི་དེ་ནས་རྣམ་འགྲེལ་ག་ལ་གང་འཚམ་བལྟས་ཡོད་རེད། ཨེ་ནི་ཕར་ཕྱིན་དང་དབུ་མ་གཙོ་བོ་ཞིག་བལྟས་ཡོད་རེད། ཨེ་ནི་མཛོད་འདུལ་གུ་རུ་བལྟས་ཡོད་རེད། བྱས་ཙང་ཀ་ཨོ། དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་གདན་ས་ལ་ཡ་ཅིག་གི་སློབ་སྦྱོང་སྤྲོད་སྟངས་འདི་དེ་འདྲའི་ཞིབ་ཚགས་པོ། ཨ་ནི་ཕྱྭ་པ་ཆོས་སེང་གིས་ལམ་སྟོན་གནང་བཞག་པའི་རྟགས་གསལ་གཏོང་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ངས་དེ་ཐའི་ལེན་གྱི་ནང་པ་དང་ཅིག་ཤྲི་ལང་ཀའི་ནང་པ་དང་དེ་འདྲའི་ངས་མང་པོ་ཐུག་ཡོད་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་ནང་པ་ཚོས་གཞུང་ཆེན་རིགས་ལམ་དང་འབྲེལ་བའི་ཐོག་ནས་བསླབ་བཞག་པ་དེ་སྤུས་དག་པོ་ཞེ་པོ་ཅིག་རེད་ཤག་ང་ཚོ་རྒྱ་གར་ལ་སླེབས་འགྲོ་དེ་ང་ཚོ་གདན་ས་ནས་ཕེབས་པའི་ཅིག་སློབ་གཉེར་དེ་འདྲའི་ཨ་ནི་ག་ལ་གང་འཚམ་ཡོད་རེད། ཨ་ནི་དེ་བ་ཅམ་པ་དང་དེ་བ་ལམ་བཟོ་རྒྱུག་ནས་བསྡད་བསྡད་ཀྱི་འདུག་ཨ་ནི་ང་ཅམ་པ་ལ་ཡ་ལྟ་སྐོར་ཕྱིན་པ་ཅིག་ཁ་ཐུག་དེ་དཔེ་ཆ་ཨ་ནི་ལམ་བཟོ་རྒྱུག་བསྡད་ཤག་ཨ་ནི་ངས་དེ་ མི་ད་གདན་ས་ནས་ཕེབས་བསྡད་པ་རེད། ས་ད་སྤྱིར་བཏང་དམིགས་བསལ་ཡོང་གི་རེད་བསམ་ནས། ཨ་ནི་དུག་ལོག་སྐྱ་ཆས་གོན་གོན་པ་ཁོ་རའི་ཐོག་ལ་ངས་གསོ་སྦྱོང་ཞིག་ཚོགས་ཡིན། ཨ་ནི་ཁོ་རང་ཚོས་རྟགས་གསལ་བཏང་། ཨ་ནི་ཅིག་ང་རང་སེམས་སྐྱོ་པོ་ཅིག་བྱུང་། ད་རྒྱ་གར་གཞུང་ལ་ཞུས། ཨ་ནི་རོགས་རམ་ཚོགས་པ་དེ་འདྲའི་ལ་འབོད་སྐུལ་བྱས་ནས། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་གདན་ས་གསུམ། ཨ་ནི་བཀྲ་ཤིས་ལྷུན་པོ་དང་བཅས་པ་དེ་ཡིན་དེ་ང་ཚོ་ད་ཚུགས་བྱས། ཨ་ནི་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཡོད་བསྡད་པ་ཅིག་འོ་ད་འདུག་ཆགས་པ་རེད། བྱས་ཙང་ང་ཚོ་མིའི་འབད་རྩོལ་གྱི་ཁོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ལན་དགུ་ཆོས་མཐུད་ཟེར་དེ། དངོས་གནས་དྲང་གནས་ཀྱི་པའི་དཀའ་ལས་བརྒྱབ་ནས་འདུག་སེ་བྱེད་དུས་ད་དེ་རིང་ཁ་སང་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་གདན་ས་གསུམ་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་བྱེད་མཁན་འདི་ཡིན་དེ་ད་རྩ་བ་རུ་ཡག་ཐག་ཆོད་ཚུགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་ཕྱི་རྒྱལ་གྱི་མི་དེ་འདྲས་ང་ཚོ་གདན་ས་ཚོ་ལ་ཡ་སློབ་སྦྱོང་བྱེད་མཁན་དེ་འདྲས་ད་རིམ་པས་རིམ་པས་ཀྱི་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་འོ་དེ་འདྲ་ཅིག་རེད། དངོས་གནས་དྲང་གནས་ང་ཚོ་བོད་ཀྱི་པའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་གཏིང་ཟབ་པོ་རྒྱ་ཆེན་པོ་བརྗོད་བསྡད་པ་འདི་ང་ཚོ་བཙན་བྱོལ་ལ་ཆགས་པའི་གནས་སྐབས་འདི་ལ་ཡ་ཅིག་ང་ཚོ་སློབ་གྲྭ་ཁག་ཚོ་ལ་བོད་ཡིག་བསླབ་ཡག་དང་། ཨ་ནི་ལྟ་གྲུབ་དགེ་རྒན། ཐོག་མར་ཆོས་དགེ་ཟེར་ལབ་པ་རེད། ཆོས་དགེ་ཟེར་ལབ་ན་བདེ་པོ་གང་ཡང་མི་འདུག་ལྟ་གྲུབ་དགེ་རྒན་གྱི་མིང་འདི་ངས་བཏགས་པ་རེད། ལྟ་གྲུབ་དགེ་རྒན་ཟེར་ནས་ཨ་ནི་སློབ་གྲྭ་ཁག་ལ་ཡ་ང་ཚོ་ད་ཅིག་དཔེ་ཆ་དེ་འདྲའི་དགེ་རྒན་བཙུགས་བྱས། ད་ང་ཚོ་བཙན་བྱོལ་ལ་བསྡད་དེ་ཡོད་རེད་དེ། ཡིན་ནའི་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་དམ་འཛིན་རུ་ག་ལ་གང་འཚམ་ང་ཚོ་ཡག་པོ་བྱེད་ཐུབ་ཡོད་རེད། ཨེ་འཛམ་བུ་གླིང་ཀུན་ལ་དོ་སྣང་གསར་པ་བྱེད་ཡག་ཞིག་སླེབས་བསྡད་ཡོད་རེད། ཨེ་ད་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན་ད་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་རེད། ཨེ་ཁྱེད་རང་ཚང་མ་ལོག་གི་ཐུགས་སྣང་སློབ་སྦྱོང་གི་ཐོག་ལ་ཡ་ཤུགས་སྐྱོན། གཅིག་གི་ད་ག་གཅིག་གི་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཡིན་ཟེར་ནས་གཅིག་ཡ་རྔ་རུ་ཞིག་བརྡུངས། ཨེ་ནི་སྦུག་རུ་ཞིག་དཀྲོལ་བྱས། ཨེ་ནི་གཅིག་གསེར་སྐྱེམས་སུ་འགྲོ་སྟངས་ཅི་བྱས་ནས་ཤི་བསྡད་དེ་གནད་འགག་ཆེན་པོ་གང་ཡང་མ་རེད། གནད་འགག་ཆེན་པོ་དེ་གཞུང་ཆེན་མོ་དེ་ཡིན་དུ་བལྟ་དགོས་པ་རེད། བྱས་ཙང་ཁྱེད་རང་ཚོ་ལ་དྭགས་དགོན་པ་ཚོ་ཆ་བཞག་ནས་ད་གཞུང་ཆེན་གྱི་དཔེ་ཆ་དེ་ཡིན་དེ་རིགས་ལམ་གྱི་ཐོག་ནས་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཨ་ནི་ཐུགས་སྣང་གནང་ཤོག་ཨ། ཨ་ནི་དགེ་འདུན་པ་ཙམ་དུ་མ་ཟད་པའི་ཨ་ནི་ངས་རྒྱ་གར་ལ་ཡ་བཙུན་མ་ཚོས་གཞུང་ཆེན་བསླབས་ནས་རྟགས་གསལ་གཏོང་ཡག་ཅིག་གི་སྲོལ་རུ་གཏོད་བྱས་ཡོད། ཧུར་ཐག་བྱེད་ཀྱི་འདུག་ཞེ་དྲག་ཡག་པོ་རེད། འོ་ད་དེ་ཁྱེད་རང་ཚོ་ལ་དྭགས་ལ་ཡོད་བསྡད་པའི་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་གཞུང་ཆེན་མོ་འདི་ཡི་དེ་བལྟས་རྟགས་གསལ་གཏོང་ཡག་འོ་དེ་ཐུགས་སྣང་གནང་ཤོག་ཨ། ལྷ་རམས་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་མཁན་པོ་དང་དགེ་བཤེས་དེ་འདྲས་ད་མཁས་པ་ཤ་སྟག་རེད། མི་འདི་གི་དེ་ངང་ལ་རྟགས་གསལ་བཏང་དུས་བསམ་པ་ནག་པོ་བྱས་ནས་འདི་འདྲའི་ཤེས་མཁན་ཅི་ཡང་མི་འདུག་ལྷོད་ལྷོད་བྱས་ནས་ང་རྟགས་གསལ་བཏང་བྱས་འདུག་སེ་རེད། ཡིན་ནའི་ང་ར་དུག་ལོག་གཟབ་སྤྲོས་སྤྲད་བྱས་བཞག་ཡོད་རེད། རེད་དེ་ཡིན་ནའི་སྙིང་ལྡིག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 ་ཟེར་བསྡད་ཅེས་བྱས་ཏེ་ད་ག་ད་སྨོན་ལམ་དམ་བཅའ་བཞག་པ་ཡིན། དཔེ་སྐལ་བ་བཟང་པོ་ཡིན། ཨ་ནི་འདུལ་བའི་གཞུང་ཞིག་ནང་ལ་ཡོད་རེད། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། དངོས་གནས་དྲང་གནས་ཀྱི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་དཔེ་ཆ་བལྟས། དགེ་བཤེས་བཞག་ཅིག་ཡིན་དུས་ཙ་ནས་ད་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་ཡིན་དེ་ ཤུགས་བརྒྱབ་ནས་ཨེ་ནི་ངུར་སྨྲིག་གྱོན་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་འདི་ཡི་དེ་དངོས་གནས་ཅིག་གི་བཤད་སྒྲུབ་ལས་གསུམ་གྱི་ཐོག་ནས་དཔེ་འཛིན་སྐྱོང་བྱེད་ཡ་དེ་འདི་དགོས་རེད། ཞེས་ལུས་ལ་གྲྭ་ཆས་གོན་པ་ཙམ་གྱིས་ཚིམ་བྱས་བསྡད་ན་འགྲིག་གི་ཡོད་མ་རེད། བྱས་ཙང་ཀ་ངས་འདི་གཞུང་ཆེན་འདི་ཡི་དེ་གུ་རུ་བལྟས་ཡོད་རེད། བྱས་ཙང་གཞུང་ངེས་ལོས་དང་འདི་གི་དེ་ང་ཚོ་དགེ་བཤེས་ཚོ་ཞེ་དྲག་ཡག་གི་རེད། ཡིན་ནའི་ད་དེང་སང་གི་ཚན་རིག་དང་ཡི་འབྲེལ་ནས་ཅིག་འདུག་ཟེར་ནས་བསམ་བློ་བཏང་ནས་ལན་རྒྱབ་དགོས་བྱུང་ན་ཕལ་ཆེར་ང་སྐྱོ་བོ་ཡོད་མ་རེད། ད་མི་ཚེ་མང་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། རེད་དེ་ཡིན་ནའི་ཅིག་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་དཔེར་ན་ང་ཆ་བཞག་ན་དང་པོ་ཨེ་ནི་ཞི་བདེའི་གཟེངས་རྟགས་ཅིག་འདུག་ས་ཐོབ་པ་རེད། དེ་འདྲའི་གི་ད་མིང་རུ་བཞེས་ཡོད་རེད། བྱས་གང་ལྟར་ད་མི་མང་པོ་ཐུག་ནས་ཨེ་འདུག་སྐད་ཆ་བཤད་བྱས་ཡོང་དུས་ཙང་ནས། ཨེ་ནི་ནུབ་ཕྱོགས་པའི་ཅིག་མཁས་པ་མང་པོ་ཅིག་ང་དགའ་པོ་བྱས་བྱས། དེ་འདྲས་ཀྱི་ཐོག་ནས་ཅིག་སེམས་པ་བཟང་པོ་བྱེད་དགོས་ཨ་ད། ཨེ་ནི་ནང་པ་སངས་རྒྱས་པའི་བདག་མེད་པའི་ལྟ་བའི་སྐོར་དེ་འདྲས་ག་ལེ་ག་ལེ་ལ་ཡ་འདུག་ངོ་སྤྲོད་བྱེད་ཡ་འདྲ་ཡོང་བསྡད་ཀྱི་འདུག་བྱས་ད། ངས་ད་ཅིག་བསྟན་པའི་ཞབས་འདེགས་སྒྲུབ་སྟངས་འདུག་སེ་སྒྲུབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོས་གལ་ཆེ་ཤོས་དཔེ་ཆ་ཡག་པོ་ཞིག་ལྟ་དགོས་རེད་ད། ལུས་ལ་ཨ་ནི་གྲྭ་ཆས་གོན་པ་ཙམ་ལ་ཆོག་ཤེས་མ་བྱེད་པ་བྱས། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དཔེ་ཆ་བལྟས་པའི་དོན་དག་དེ་ལག་ལེན་ལ་བཀལ་ནས། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་ཨ་ནི་ང་རས་ག་ཚོད་ཐུབ་ཐུབ་བྱས་པ་ཡིན། འོ་ད་ཁྱེད་རང་ཚོས་དེ་ཡང་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ད་སྐབས་སུ་བབ་པ་ལ་དྭགས་རེད། ཁྱེད་རང་ཚོ་དེ་ཡི་དེ་གི་ཨ་ནི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་ཁྱེད་རང་ཚོ་དཔེ་སྙིང་སྟོབས་སྐྱེད་དགོས་རེད་ད། སེམས་ཤུགས་སྐྱེད་ཤོག་ཨ། ངས་ལ་ད་འདི་སྤྱོད་འཇུག་གི་བཤད་པ་མར་འགོ་ཚུགས་སུ་བྱེད་ཀྱི་ཡིན། ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་ཡིན། ཐོག་མར་མ་གི་རྡོ་རྗེ་གདན་ལ་ཡར་མཇལ། ཨ་ནི་ཁོང་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཞེ་པོ་ཅིག་གནང་བསྡད་མཁན་ཅིག་རེད་ཤག་ཅིག་རིག་གནས་ཀྱི་ཐོག་ནས་བྱས་ནི་ལྷ་སར་ཡོད་དུས་ཙ་ནས་ཡུན་ཙམ་ཞིག་གི་རིག་གནས་དེ་འདྲའི་གསན་བྱས་འདུག་ཨ་ནི་ང་རྒྱ་གར་སླེབས་ནས་མ་གི་རྡོ་རྗེ་གདན་ལ་ཡར་སླེབས་དུས་ཁུ་ནུ་བླ་མ་རིན་པོ་ཆེ་མཇལ། ཨ་ནི་ཅིག་གི་བཀའ་མོལ་འདྲ་ཞུས་པའི་ཁ་ཐུག་ལ་ཁུ་ནུ་བླ་མ་རིན་པོ་ཆེ་ཁོ་རང་བྱང་ཆུབ་སེམས་ཀྱི་ཉམས་ལེན་དཔེ་གཙོ་བོ་གནང་གི་ཡོད་པ་ཅིག་གསལ་པོ་ཞེ་པོ་བྱུང་། ངས་སེམས་ཐག་བཅད་བྱས་སྤྱོད་འཇུག་འདི་ཨ་ནི་སྤྱོད་འཇུག་གི་བཤད་ལུང་གནང་རོགས་གནང་རིན་པོ་ཆེ་ལ་ཞུས། རིན་པོ་ཆེ་གིས་ད་ག་རང་འགྲིག་རེད་གསུངས་ནས་འདུག་ཟེར་ནས་ངས་སྤྱོད་འཇུག་གི་བཤད་ལུང་འདི་ཞུས་པ་རེད། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་བསམ་བློ་བཏང་། ཨ་ནི་ལྷག་པར་འདི་ཅིག་ཁོང་ཁྲོའི་ཉེས་དམིགས། དེ་ནས་བདག་གཞན་མཉམ་བརྗེའི་བློ་འདི་ཡི་རེད་འདུག་བསམ་བློ་བཏང་སྟེ་ངས་ཅིག་གཙོ་འདོན་བྱེད་ཀྱི་ཡོད། ཞེ་པོ་ཅིག་ཕན་ཐོགས་འདུག་འོ་དེ་ངས་ལོ་རྒྱུས་སོར་བཤད། བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ནམ་རྒྱུན་ང་རང་ཚོས་སེམས་བསྐྱེད་བཟུང་བའི་ཁ་ཐུག་གི་བཏོན་བསྡད་ཡ་ཚིག་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཚོགས་བསགས་ཡ་ཡང་བྱང་ཆུབ་ཀྱི་སེམས། སྡིག་སྒྲིབ་སྦྱོང་ཡ་ཡང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད་ཤག་ད་དེ་འདྲའི་གི་སེམས་བསྐྱེད་བསྒོམས་ནས་ བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་མཐའ་དག་ལ་ཅིག་དངོས་གནས་དྲང་གནས་ཀྱི་དངོས་དང་བརྒྱུད་པའི་སྒོ་ནས་ཕན་ཐོགས་གང་ཡོང་བྱེད་ཡ་ཅིག་གི་སེམས་ཤུགས་ཤིག་སྐྱེས། དེ་ལ་ཡང་བྱང་ཆུབ་སེམས་དཔའི་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་ཚོའི་གྲས་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཚུལ་བཞིན་དུ་སློབ་བསམ་པ་ཞིག་ཡོང་ཡག་འདུག་ག། དེ་གིས་སོ་སོ་སེམས་སྐྱིད་པ། ཨ་ནི་ལུས་བདེ་བ། མི་མང་པོ་ལ་ཕན། དཔེ་ཡག་པོ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཉམས་ལེན་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་དང་། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི། དཔེ་ལྷ་སྒོམ་བསྙེན་པ་བཏང་ཅིག་ཞེ་པོ་བྱས་ནས་ཐད་ཀར་སེམས་ལ་ཕན་ཡག་གི་མི་འདུག་ག། བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ཐད་ཀར་སེམས་ལ་ཡ་ཕན་ཡོང་གི་འདུག་ག། འོ་དེ་ཁྱེད་རང་ཚོ་ཆོས་གྲོགས་ཚོས་དགོངས་པ་བཅངས། འོ་ད་ངས་སྤྱོད་འཇུག་འགོ་ཚུགས་ཤིག་ཡིན་ད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ཉིན་ལྟར་རེ་བསམ་བཏང་དགོས་རེད། དེ་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་ཀྱི་འདུག་ག། ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞིག་བཏང་། དབུ་མ་འཇུག་པའི་ནང་ལ་གསུངས་པ་ནང་བཞིན། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་ཁོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་ཅན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཅེས་དབུ་མ་འཇུག་པའི་ཚིག་འདི་གསུངས་པ་ནང་བཞིན་རེད། ཅིག་ལོ་མང་པོ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་བསྡད་ཡོང་དུས་དགའ་རབ་ཅིག་སེམས་ལ་ཡ་གདེང་ཐོབ་ཡག་ཅིག་ཡོང་གི་འདུག་ག། ད་ག་ལེ་ག་ལེ་ལ་ཡ་ཨ་ནི་ཅིག་ད་ཞི་གནས་ཅིག་སྒྲུབ་པ་ཡིན་ན་ཨ་ནི་སྟོང་ཉིད་ལ་དམིགས་པའི་ཨ་ནི་འཇོག་སྒོམ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ག་ལེ་ག་ལེ་འགོག་བདེན་ཐོབ་ཐུབ་ཡག་གི་རེ་བ་ཅིག་རྒྱག་གི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོ་ཅིག་དཔེ་ཆ་བཤད་བཞག་པ་འདི་གི་དཔེ་ཆ་ནས་བཤད་བཞག་པ་འདི་དཔེ་ཚིག་ཙམ་ཞིག་རེད་བསམ་བསམ་བློ་མ་བཏང་བྱས་སོ་སོ་ག་ཚོད་ཐུབ་ཐུབ་ཀྱིས་ཉིན་རེ་བཞིན་དུ་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་བསམ་བློ་བཏང་ན་ཏན་ཏན་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་གི། ད་རེས་ང་རང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བསྟན་པ་དེ་ཡོངས་སུ་རྫོགས་པའི་བསྟན་པ་དེ་འདྲ་ཅིག་དང་མཇལ་ནས་ཡོད་དུས་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་བྱེད་ཀྱི་ཡིན་ན། ཚེ་འདི་ག་ལ་ཡ་ཅིག་ལམ་སྣེ་ཟིན་ཐུབ་ཡག་གི་རེ་བ་ཡོད་རེད། ཁྱེད་རང་ཚོ་ཚང་མ་ལོག་གི་ཧུར་ཐག་གནང་ཤོག་ཨ། ང་རའི་མི་ཚེ་འདུག་བསམ་བློ་བཏང་ཡོང་དུས་རྗེ་རིན་པོ་ཆེ་གང་འདྲ་རྟེན་འབྲེལ་བསྟོད་པའི་གཞུག་དེ། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། གསུངས་པ་ནང་བཞིན་ཅིག་གིས་ང་ཡི་དེ་རྗེས་མཐུན་པ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག། ཡིན་ཡང་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། བྱས་ཏེ་ད་བར་དུ་ཅིག་དཔེ་ཆ་གོ་རོགས་ཤིག་ད་ཨེ་ནི་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཉིན་ལྟར་རེ་ཞིག་བཏང་བྱས། ཨ་ནི་གཞན་ཕན་ཅིག་དངོས་དང་བརྒྱུད་པའི་སྒོ་ནས་དགའ་རབ་ཤུགས་ཆེན་པོ་རེད། ཙང་དེ་འདྲ་ཡིན་དུས་ང་རའི་ཅིག་དངོས་གནས་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་བྱུང་ཤག་བསམ་དྲན་བསྡད་ཀྱི་ཡོད། འོ་ཡ། ད་དེ་སྤྱོད་འཇུག་ཟེར་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་ནས། ཁོང་དངོས་གནས་དྲང་གནས་ཀྱི་དཔེ་དེ་ཞེ་ས་མ་ཞུས་ན་དཔེ་གྲྭ་པ་གྲྭ་རྐྱང་ཉམ་ཆུང་བྱས་བཞུགས་བཞུགས་མཁན་ཞིག་རེད་འདུག་ག། བྱས་ནས་ཨེ་ནི་ཁོང་གི་རོགས་པ་མང་པོས་ཁོང་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ད་དེ་ཨེ་ནི་ ཨ་ད་ཁོང་ཡོད་སའི་དགོན་པ་འདི་ཞབས་འདྲེན་བཟོ་འདྲ་ཞིག་འདུག་ག་གེ་ཅིག་བཤད་ཡ་མེད་བསྡད་པའི་བཟོ་འདྲ་ཅིག་བྱས་ཙང་ཀ་ཞི་བ་ལྷ་ཨེ་ནི་འདུག་སེ་བཞག་ན་ཨེ་ནི་ཅིག་གི་དགོན་པའི་མཚན་ཤས་བཟོ་འདྲ་ཞིག་འགྲོ་བྱེད་ཀྱི། དེ་འདྲ་ཡིན་དུས་ད་ཞི་བ་ལྷ་དགོན་པ་ནས་ཕར་བུད་ཡ་བྱེད་དགོས་ཀྱི། དེ་ཡོང་བ་ལ་ཡ་གསོ་སྦྱོང་ཁོ་རེ་བྱས་ནས་གསོ་སྦྱོང་སྐབས་ལ་ཡ་མདོ་འདོན་པ་དང་དེའི་གོང་ལ་ཆོས་བཤད་ཡ་ཅིག་གི་འོ་དེ་འདྲ་ལུགས་སྲོལ་ཡོད་རེད། བྱས་ཙང་ཨེ་ནི་ཞི་བ་ལྷ་ལ་ཡ་གསོ་སྦྱོང་གི་མདོ་འདོན་ཡ་ཅིག་གི་ཨེ་ནི་ག་སོ་ལ་ཁོང་ལ་ཡ་དེ་འདྲ་ཅིག་གྲ་སྒྲིག་བྱས་པ་རེད། ཨེ་ནི་ཁོང་དེ་ནས་ཡ་ཨེ་ནི་འདུ་ཁང་ལ་ཡ་དགེ་འདུན་གྱི་གཙུག་ལག་ཁང་ལ་འདུག་སེ་ཡ་ཕེབས་དུས་ཙང་ནས་ཅིག་བཞུགས་ཁྲི་མཐོ་པོ་བྱས་ནས་དེ་ཏོག་ཙམ་མཐོ་འཚམས་པ་ཡོད་བསྡད་པའི་བཟོ་འདྲ་ཅིག་གཟིགས་པ་རེད། དེ་ནས་ཁོང་གི་ཕྱག་གིས་འདུག་སེ་གནང་ནས་བཞུགས་ཁྲི་དེ་མར་དམའ་རུ་ཕྱིན་པ་རེད། དེའི་སྒང་ལ་ཡར་བཞུགས་བྱས། ཨེ་ནི། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། བྱས་ནས་ད་འོ་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་གསུངས་པ་ནང་བཞིན་བྱས་ནས་ཨེ་ནི་སྤྱོད་འཇུག་ཏུ་མར་གསུངས་པ་རེད། དངོས་གནས་དྲང་གནས་ཀྱི་ད་དེ་གནས་དེར་འདུས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གི་ཞེ་པོ་ཅིག་གི་ཐུགས་ཡིད་འཕྲོག་ཨེ་ནི་ཤེས་རབ་ལེའུའི་མཚམས་དགུ་རོ་ཅིག་སླེབས་པའི་ཁ་ཐུག་ལ་ཨེ་ནི་ཅིག་གི་རྫུ་འཕྲུལ་གྱིས་ཡར་འདུག་སེ་ཡར་འཕུར་ནས་ཨེ་ནི་གནས་གཞན་དག་ཅིག་ལ་ཕེབས་པ་རེད། ཞེས་གཞུག་གུ་རྩད་གཅོད་བྱས། ཨེ་ནི་ཁོང་སྐུ་མདུན་ལ་ཡར་དོན་གཉེར་ཅན་ཚོ་ཆེད་མངགས་ཕ་གིར་ཕེབས་ནས་ཨེ་ནི་ཤེས་རབ་ལེའུའི་འཕྲོ་དེ་ཡི་དེ་མར་གསན་བྱས། འོ་དེ་འདྲ་ཞིག་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། མཁས་གྲུབ་གཉིས་ལྡན། བྱང་ཆུབ་ཀྱི་སེམས་ཀྱི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ་ཞིག་རེད། ཨེ་ནི་ངས་ཞུ་ས་དེ་ཁོང་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་བསམ་གྱིས་མི་ཁྱབ་པ་ཞིག་རེད། འོ་ད་དེ་སྤྱོད་འཇུག་འགོ་ཚུགས་བྱས་ན། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་ཚིག་ལ་ཆེས་བདེ་བའི་བཟོ་འདྲ་ཅིག་གིས་འདི་འདྲའི་གི་མི་ལ་ཡང་ཕན་ཐོགས་ཡོང་མ་རེད། དེ་འདྲ་ཡིན་དུས་དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ཨེ་ནི་ད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡན་ལག་འབྱོར་པར་ག་ལ་འགྱུར། དཔེར་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་ལམ་བློ་གྲོས་ཐང་འགའ་འབྱུང་། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་དམན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ད་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས་འདི་ཉིད་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ནས། ཨ་ནི་བསྟན་པ་དང་འགྲོ་བའི་དོན་མཛད་པ་ཤ་སྟག་རེད། མ་འོངས་པ་ན་འབྱུང་འགྱུར་གྱི་མ་འོངས་པའི་སངས་རྒྱས་འདི་ཉིད་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ནས། ཨ་ནི་བསྟན་པ་དང་འགྲོ་བའི་དོན་མཛད་ཁོ་ན་མ་གཏོགས་གཞན་ཡོད་མ་རེད། དེ་འདྲ་ཡིན་དུས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་དེ་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་ཞུ་དག་ཅིང་། འཇིག་རྟེན་ལྷ་མིར་སྤྱོད་པའི་ཕྱག་བྱར་འགྱུར། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། དུས་ད་ལྟ་བར་དུ་ལས་ཉོན་གྱི་གཞན་དབང་ཅན་གྱི་ད་སྐྱེ་བ་བླངས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་ཨེ་ནི་ཚེ་འདི་ལ་ཡང་ལམ་སྣེ་ཟིན་ཐུབ་པ་ཅིག་དང་ཨེ་ནི་རིམ་པས་ཀྱིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་བྱེད་དུས་ཙང་ནས་ད་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་སྐྱེ་མཐའ་ཆོད་པ་ཅིག་ད་བྱེད་ཡ་ཅིག་འོ་དེ་གསུང་གི་འདུག་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་ལེགས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་གསུངས། རྒྱལ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ། སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བློ་དེས་ཟིན་པའི་འདུག་བྱས་ཡོང་དུས་ཡང་ན། འོ་ད། བྱང་ཆུབ་ཀྱི་སེམས་ཀྱི་དེའི་འབྲས་བུ་དེ་ཕར་ཨེ་ནི་ལན་གཅིག་སྨིན་ནས་ཨེ་ཡང་ཕར་ད་རྫོགས་འགྲོ་ཡ་བཟོ་འདྲ་དེ་འདྲ་མ་རེད། དེ་འདྲ་ཡིན་དུས་འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པ་བཞིན། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་ཞེས། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འགྲོ་བར་འདོད་དང་འགྲོགས་པ་ཡི། ཇི་ལྟར་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ལས་རབ་ཏུ་སྒྲོལ་བའི་ཕྱིར། མི་སྡུག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། འདི་ནི་འཐད་པ་དང་བཅས་པ། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་གི་འདུག་དངོས་གནས་དྲང་གནས་ཀྱི་ད་ཡག་པོ་ཅིག་བསམ་བློ་བཏང་། ཉིན་རེ་བཞིན་དུ་སྒོམ་ནས་བྱས་ན་བྱང་ཆུབ་ཀྱི་སེམས་ཟེར་དུས་འདི་ད་དངོས་གནས་དྲང་གནས་ལས་ཉོན་གྱི་གཞན་དབང་ཅན་གྱི་ད་སྐྱེ་བ་འདི་བླངས་པའི་རིང་ལ་ཡིན་ནའི་དཔེ་ཉིན་མཚན་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ། ཨེ་ནི་རིམ་པས་རིམ་པས་ཀྱི་ས་ལམ་ཡར་བགྲོད་ནས་མཐར་ཨེ་ནི་སྐུ་གསུམ་གྱི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཡ་ཅིག་གི་ཡོང་གི་ཡོད་རེད། ཡིན་དུས་སེམས་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་རེ་བ་དང་སྤོབས་པ་རྒྱུན་དུ་གནས་ཐུབ་ཡ་ཅིག་གི་འོ་དེ་འདྲ་རེད། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཤིག་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་ནི། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། ད་དེ་བཞག་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཁྲིམས་ཉེས་སུ་ས་ཀྱང་ས་ཀྱང་ཇི་ལྟར་ན་ཇི་ལྟར་ན་ཇི་སྲིད།